ཟེར་ན། དེས་ན་ངས་བཤད་པར་ད་སྐབས་ཁྱེད་ཆོ་ཆ་ཚིག་གི་སྐད་སྒྱུར་དང་ཡིག་སྒྱུར་སྒྲ་སྒྱུར་དང་དོན་སྒྱུར་ལ་སོགས་གི་ལ་ཁ་ནས་མང་ང་ལས་ཡོད་ནི་རེད་དྲ། འོན་ཀྱང་འདིའི་སྟེང་ལ་བསམ་འཆར་ཡོད་གོ་ནི་ཡང་མང་ང་ཟིག་ཡོད་ནི་རེད། དེ་ཡིན་ན་དེ་རིང་ངས་ཁྱོད་འདི་ནས་དྲི་བ་ཆ་ཚིག་འདྲི་རེད། རེད། རྒྱལ་པོའི་བང་མཛོད་ཕུན་ཚོགས་ནོར་གྱིས་ཕྱུག་ཟེར་ན་ཅི་ཟེར། རྒྱལ་པོའི་བང་མཛོད་ཕུན་ཚོགས་ནོར་གྱིས་ཕྱུག་ཟེར་ན་རྒྱལ་པོ་དེ་ད་ཆེན་པོ་ཟིག་ད་གོང་མ་དེ་མོ་ཟིག་ད་གོ་གོ་ནི་རེད་པ། ད་ཆེ་ས་ནས་ད་གི་དེ་བང་མཛོད་དེ་ན་ད་ཅིག་ད་རིན་པོ་ཆེ་བཞག་ས་རེད། དེ་ཁང་བ་ཟིག་ཡིན་དགོས་ཀྱི་རེད་མོ། ད་ཡིན་དུས་ད་ཕུན་ཚོགས་ཟེར་རྒྱུ་ཁོ་ཚོ་ག་རེ་ཁུར་ཡོད་ན་ཆོག་གོ་དེ་མོ་ཟིག་གི་ད། རྒྱལ་པོའི་བང་མཛོད་ཕུན་ཚོགས་ནོར་གྱིས་ཕྱུག་ཟེར་ན་ཕུན་ཚོགས་སོང་གི་ཟོག་གི་རྒྱལ་པོའི་ཁང་བ་ཕྱུག་སོང་རེད། ད་ཕུན་ཚོགས་ཧ་ཧྲོག་ཤེས་བྱ་གཏོང་པ། དེ་ན་ཡི་ཆོ་གི་ཅི་འདྲ། སྤང་བྱ་དང་བླང་བྱ་ཟེར་ན་ཅི་ཟེར། སྤང་བྱ་དང་བླང་བྱ། སྤང་བྱ་སྤང་གི་ནང་གི་བྱ། མ་མ་ཆོ་ཅང་མ་རེད། སྤང་བྱ་དང་བླང་བྱ་གཉིས་གང་རེད། གཉིས་གོ་ངོ་ད། སྤང་གི་ནང་གི་བྱ་དང་བླང་མའི་ནང་གི་བྱ་གཉིས་ཀ་ཚོ། སྤང་བྱ་སྤང་བྱ་དང་མ་རེད་དེ། ད་ད་འདི་ལོ་དང་མ་རེད་དེ་མང་ཚོ་རེད། ད་ཛ་ཐུ་ཅ་ཟེར་ཨ་བློ་ཡོད་གོ་དུ་མང་ཚོ་རེད། བླང་བྱ་བླང་མའི་ནང་གི་ད་བླང་བྱ་དེ་ཀིར་ཀིར་ཚོ་རེད། དེ་དང་བྱ་འདེ་མོ་ནས་ལ་སོགས་པ་ད་འུ་ཚོ་ཅིག་ཡང་བྱ་གྲུབ་ཡོང་རེད་དེ། རྫ་བྱ་ཀུན་པོ་རེད་ཀྱི་འདྲ་འདྲ། ད་བླང་བྱ་སྲེག་པ་རེད། སྲེག་པ་ཚོ་ད་ཧ་ར་དེའི་ནང་རྒྱབ་དང་བ་ན་རེད། དེ་ནི་བར་གི་ཅི་འདྲ། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་ན་ཅི་ཟེར། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་ན་ད་ཁོང་ནས་མ་ར་བུད་ནི་ཟིག་ཡར་སྐྱེ་རྒྱུ་མེད་ཟེར། ད་ཞ་ཞི་ར་ཁོང་ནས་བུད་ནི་རེད། ད་དེ་ལག་ཆགས་འཇོག་ནི་རེད། ད་ཟོག་གི་སྐྱོ་བཏང་ནི་ལ་སོགས་པ། ད་ཟོག་གི་སྐྱོ། ལུག་གི་རིལ་མ། ཁྱིའི་སྐྱག་པ། ད་མྱི་གི་ད་ད་སྲིད་པ་ཞིག་ཆགས། དེ་ལ་བར་གི་ཅི་འདྲ་ངེས་ཀྱི། མནན་ན་ནེམ་ཞིང་བཏེགས་ན་འཕུར་བྱེད་པ་ཟེར་ན་ཅི་ཟེར། མནན་ན་ནེམ་ཞིང་བཏེགས་ན་འཕུར་བྱེད་པ། ད་རྩོམ་པ་པོ་སུ་ཟིག་ཅིག་དེར་ཕན་ནང་གི། ཨོ། བདེ་མོ་ཟེར་ད་རྩོམ་པ་པོ་ག་སི་ཟོ་ཡོད། ད་མནན་ན་ནེམ་ཞིང་བཏེགས་ན་འཕུར་བྱེད་པ་དེ་དེ་ཅིག་རྒྱ་གི་བཤད་ན། ད་ས་ཕ་ཅན་པོ། བོད་གི་བཤད་ན་དེ་འབོ་ཁྲི་ཅན་པོ་དེ་མོ་ཟེར་གོ་རེད། དེའི་ནང་གི་ད་ར་དགའ་སེ་ཅན་པོ། ད་མྱི་ཆི་མོ་མགོ་ཆེ་པོ་ཅན་མར་བསྡད་བཏང་ན་ར། ཡར་ལངས་བཏང་ན་དེ་ཤི་ར་མི་ཤི་ནི་ཅན་པོ། ད་ཡར་ཀི་ལི་འཕང་ཐུག་མེད་ན་མར་གཏོང་ལྷུང་མེད་ན་ད་མནན་ན་ནེམ་ཞིང་བཏེགས་ན་འཕུར་བྱེད་པ། མར་མནན་བཏང་ནོ་ཡར་འཕང་ཐུག་ནོ་ད་དེ་རེད། དེ་ལ་བར་གི་ཅི་འདྲ་ངེས་ཀྱི། བདེ་འཇམ་གཡེང་བའི་ཞིང་དུ་སྐྱེ་བར་ཤོག་ཟེར་ན་ཅི་ཟེར། ད་བདེ་འཇམ་ཟེར་གོ་ནོ་དེ་བདེ་ནི་འཇམ་ནི་ད་དེ་ཟེར་གོ། གཡེང་ཟེར་གོ་ནོ་ད་གླུ་དང་རོལ་མོ་ལ་སོགས་པ་གོ་གོ་ར་མོ། ད་དཔེ་དང་ཆ་འཇོག་པ་ཅིག་ད་ཁྱོད་ད་ཁྱོད་ལྟ་བ་གི་དུ་མོ་གླུ་བ་ཆུང་ཆུང་ཐར་ག་གར་སྟེགས་ཆེ་པོ་ནང་འགྱོ་མ་མྱོང་ནོ་ཅན་པོ། ད་གར་སྟེགས་ཆེ་ཟིག་དང་བ་འཇོག་ཁ་ཅིག་ད་གར་སྟེགས་ཆེ་པོ་དེ་ཡངས་ཤིང་རྒྱ་ཆེ་བ། གར་སྟེགས་ཆེ་ནི་རེད། དེ་འཇམ་ནི་རེད། གཡེང་ནི་རེད། ད་ར། ད་གི་ད་དེ་ཐང་ནས་གླུ་བླངས་བཏང་ན་ད་གཡེང་བའི་ཞིང་ང་སྐྱེས་སོང་ན་ད་གཡེང་གི་ནང་ནས་ལེན་ནས་དེ་ཡིན་སོང་ན་ད། ད་ངོ་མ་འདང་འདྲེ་ལོག་ངན་པ་ཡིན། ད་ཁྱོད་ང་ར་རིམ་ཁྱོད་ཐུག་ན་མགོ་ཁྱོད་རྒྱུ་མེད་ནང་ཁྱོད་ཞིག་ཟ། དེ་ཡ། སའི་གོ་ལ་དང་ཟླ་བའི་གོ་ལ་གཉིས་ཀྱི་བར་ཐག་ཆུང་ཟིག་རེད། ད་ལྟ་བཟོ། པེ་ཅིན་ནས་ཧྲིན་ཀྲིན་ལ་ཐོན་རྒྱུ་ན་ཕལ་ཆེར་མི་ཅི་རེད་གོ། རེད་ཚ་ཆུང་རོ། ཐོན་མ་རེད། མགོ་ལོག་མི་ཐག་ཚན་རྒྱུ་རེད་ཟེར་བ་ཞུ་རེད། 快手，拥抱每一种生活。